དེབ་དབུ་འབྱེད་ཀྱི་མཛད་སྒོ་ལ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་འདིར་འདུག་བྱས་བྱས་དེབ་དང་པོ་ངོ་སྤྲོད་ཞུ་ཡས་འདི། རྒྱ་ནག་གདམ་ག་ཟེར་བའི་དེབ་དེ་རེད། དེ་རེད། དེབ་འདི་ཨོ་སི་ཀྲི་ལི་ཡའི་སློབ་དཔོན་ཆེན་པོ་ཞིག་གིས་བརྩམས་པ་དང་། ཨ་ནི་ཨོ་སི་ཀྲི་ལི་ཡ་ལ་བཞུགས་མཁན་གྱི་བློ་བཟང་ལུང་རྟོགས་ལགས་ཀྱིས་བོད་བསྒྱུར་གནང་བའི་དེབ་ཞིག་རེད་འདུག་ཐོག་མར་ཨ་ནི་བློ་བཟང་ལུང་རྟོགས་ལགས་ལོ་ཙཱ་བ་དེ་ངོ་སྤྲོད་ཞུས་པ་ཡིན་ན། ཨ་ནི་ཁོ་རང་ཆབ་སྲིད་བཙོན་ཟུར་མིང་ཐོག་ནས་ཨོ་སི་ཀྲི་ལི་ཡ་ལ་ཕེབས་རྗེས་ལོ་17་ལྷག་ཞིག་འགྲོ་གི་འདུག་ད་ལྟའི་ཆ་ལ་ཨོ་སི་ཀྲི་ལི་ཡའི་དབུས་གཞུང་སྤྱི་ཚོགས་ཞབས་ཞུ་ལྷན་ཁང་དང་། མངའ་སྡེའི་རིག་གཞུང་སྣ་ཚོགས་ལྷན་ཁང་། ས་གནས་འཕྲོད་བསྟེན་ལྷན་ཁང་བཅས་ཀྱི་བོད་ཀྱི་སྐད་སྒྱུར་གྱི་ཕྱག་ལས་གནང་བཞིན་པ་དེ་འདྲ་རེད་ཤག་ཁོ་རང་ཨོ་སི་ཀྲི་ལི་ཡ་ལ་མ་ཕེབས་གོང་ལ་རྡ་རམ་ས་ལ་བོད་གནས་ཁྱབ་སྤེལ་ཁང་ཟེར་བའི་གསར་འགོད་པའི་ཕྱག་ལས་གནང་མྱོང་མཁན་གྱི་ནི་བོད་པའི་གི་ལོ་ཙཱ་བ་ཞིག་རེད་བསྡད་ཡོད་རེད། ད་དེབ་འདི་ད་ལྟ་བར་དུ་ང་ཚོས་གི་པར་སྐྲུན་ཞུས་པ་ཚང་མ་དང་བརྗོད་བྱ་མི་འདྲ་བ་ཞིག་རེད་བསྡད་ཡོད་རེད། ད་དེ་ག་རེ་ཟེར་དགོས་རེད། ངས་ཡག་པོ་ཞུ་ཤེས་ཀྱི་མི་འདུག་དེ་ཡིན་ནའི་ད་རྒྱལ་སྤྱིའི་སྐོར་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཨ་རིའི་གི་ཨ་ནི་ད་གནས་སྟངས་དང་རྒྱ་ནག་གི་གནས་སྟངས། ད་རྒྱལ་ཁབ་གཉིས་ཀྱི་སྟོབས་ཤུགས་ཀྱི་གནས་སྟངས་འདི་ད་ཕལ་ཆེར་དཔལ་འབྱོར་དང་ཨ་ནི་དམག་དོན་གྱི་ཐོག་ལ་རག་ལས་ཀྱི་ཡོད་པ་འདྲ་པོ་ཅིག་གཙོ་བོ་ཞེ་པོ་ཅིག་གསུང་གི་འདུག་བ། འདི་ནང་ལ་ཡང་ཨ་ནི་རྩོམ་པ་པོ་དེ་གིས་ཉམས་ཞིབ་བྱས་བྱས། ལོ་རབས་70འི་ནང་གི་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་དང་ད་ལྟའི་དཔལ་འབྱོར་གྱི་གནས་སྟངས། ལོ་རབས་70འི་ནང་ནས་ད་ལྟ་བར་དུ་ཨ་རིའི་གི་དཔལ་འབྱོར་གནས་སྟངས་དུ་མཐོང་ཞིབ་བྱེད་པའི་སྐབས་སུ། ཨ་ནི་སྔ་མོ་ཡིན་ན་70འི་ནང་ལ་བྱས་པ་ཡིན་ན་ཨ་ནི་རྒྱ་ནག་གི་དཔལ་འབྱོར་འདི་ཨ་རི་ལ་ད་དཔེ་དེ་བསྡུར་ཐབས་མེད་པ་འདྲ་བོ་ཞིག་ཡིན་ས་རེད། ཨ་རི་ཞེ་དྲག་ཤུགས་ཆེ་བ་མ་གཏོགས་ཅིག་རྒྱ་ནག་དཔེ་མ་སྲིད་སྐྱོ་པོ་ཡིན་ས་དེ་ལ་བརྩིས་པ་ཡིན་ན། ད་ཡིན་ནའི་ད་ད་ལྟ་དུས་རབས་21་སླེབས་པའི་སྐབས་སུ་ཨ་ནི་ད་རྒྱ་ནག་གིས་ཨ་རི་ལ་ཨ་ནི་དཔལ་འབྱོར་གྱི་ཐོག་ནས་འགྲན་རྩོད་བྱེད་ཡས་ཀྱི་ནུས་པ་སླེབས་པ་འདྲ་བོ་ཅིག་འདུག་ཅེས་ཉམས་ཞིབ་བྱས་ནས་གསལ་སྟོན་བྱུང་གི་ཡོད་ས་རེད། དེ་དང་ཆབས་ཅིག་ཏུ་ཨ་ནི་རྒྱ་ནག་མི་མང་དཔལ་འབྱོར་སྟོབས་ཆེན་ཆགས་ཡིན་པ་སོང་ཙང་ཨ་ནི་མི་དབུལ་ཕོངས་ཉམ་ཐག་མང་པོ་ཅིག་ལ་ཁོ་ཚོ་གཞུང་ངོས་ནས་ད་ཁོ་རང་ཚོ་གི་མི་མང་ལ་དཔལ་འབྱོར་གྱི་ཐོག་ནས་གནས་སྟངས་ཡག་པོ་ཆགས་ཡོད་པ་དེ་འདྲས་སྟོན་གྱི་འདུག་དེ་འདྲའི་གནས་སྐབས་ཀྱི་སྐབས་ལ་ཨ་ནི་ཨོ་སི་ཀྲེ་ལི་ཡ་གི་ཨ་ནི་ད་ག་སུ་རེད་འབྲེལ་བ་བྱེད་ས་དེ་ཁོ་རང་གི་ཚོད་དཔག་བྱས་པའི་སྐབས་སུ་རྩོམ་པ་པོ་ཨ་ནི་རྒྱ་ནག་དང་འབྲེལ་བ་ག་འདྲ་ཉར་དགོས་རེད། ཨ་ནི་ཨ་རི་དང་འབྲེལ་བ་ག་འདྲ་ཉར་དགོས་རེད། རྒྱ་ནག་ལ་བསམ་བཏང་བ་ཡིན་ན་ཨོ་སི་ཀྲེ་ལི་ཡ་གི་དཔལ་འབྱོར་གྱི་ཐོག་ནས་ཕལ་ཆེར་འབྲེལ་བ་ཆེན་པོ་ཡོད་པ་ཅིག་གསུང་གི་འདུག་ཨ་ནི་ཨ་རི་ལ་བསམ་བཏང་བ་ཡིན་ན་སྤྱིར་བཏང་ནས་སྲུང་སྐྱོབ་ཀྱི་ཆ་ནས་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་ཟེར་བ། སྤྱིར་བཏང་ནས་ད་ཁོ་རང་ཚོ་མི་རིགས་གཅིག་པ་རེད་དེ་ར། དེ་འདྲའི་གནས་སྐབས་ཅིག་ལ་ཨ་ནི་མ་འོངས་པའི་གི་གནས་ཚུལ་ལ་སྤྱིར་བཏང་དེབ་དེ་བརྩམས་ནས་ལོ་མང་པོ་འོ་ཕྱིན་ཚར་བ་རེད། ཨ་ནི་ཨོ་སི་ཀྲེ་ལི་ཡ་དེ་ད་ག་འདྲས་བསམ་བཏང་དགོས་རེད་ཅེས་བྱས་ད། བོད་ཡིག་ནང་ལ་འདི་འདྲའི་གི་དེབ་བྲིས་པ་འདི་ཧ་ཅང་ཉུང་ཉུང་ཡིན་པ་སོང་ཙང་ཁོ་རང་གི་དང་དུ་བླངས་བྱས་བརྩམས་བྱས་ང་རང་ཚོ་བོད་པ་ཀློག་མཁན་ཚོ་ལ་ཨ་ནི་དམིགས་པ་ཞིག་རེད་དེ་རེད། སྤྱིར་བཏང་ཨིན་ཇི་ནང་ནི་སྔ་མོ་ནས་བྲིས་ཚར་ཡོད་ས་རེད། ད་དེ་དང་ཆབས་ཅིག་ཏུ་ཞུ་ཡས་ལ་ག་རེ་ཟེར་ན་ངས་འདིའི་སྐོར་ཞེ་དྲག་ཤེས་ཀྱི་མེད་དེ་ཡིན་ནའི་སྤྱིར་བཏང་ཤེས་བྱ་རུ་བྱས་པ་ཡིན་ན་ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་སྤྱིར་བོད་པ་ཚང་མ་དང་བྱེ་བྲག་ཏུ་ལས་ཀྱི་སྣེ་མོ་གཏོགས་པ་ཚོས་ཨ་ནི་རྒྱལ་སྤྱིའི་གི་གནས་ཚུལ་འདི་ཨ་ནི་ང་ཚོས་ཡག་པོ་ཅིག་ཤེས་ཐུབ་པ་ཡིན་ན། དེ་དང་དེའི་སྐབས་ལ་ང་རང་ཚོའི་བོད་དོན་དང་འབྲེལ་བའི་གི་ད་ག་སོ་རེད། ཁེ་ཕན་ག་རེ་ལེན་ཡས་འདུག་དེ་འདྲའི་ཐོག་ལ་ཏན་ཏན་གོ་སྐབས་ཅིག་རྙེད་ཐུབ་ཀྱི་ཡོད་ཟེར་བ། རྒྱལ་སྤྱིའི་གི་གནས་ཚུལ་དེ་ཐོག་ལ་ཨ་ནི་ཡག་པོ་ཅིག་ཤེས་མ་ཐུབ་པ་ཡིན་ན་ཨ་ནི་ང་ཚོས་ཁེ་ཕན་ལེན་མ་ཐུབ་པའི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཟེར་བ། རྒྱལ་སྤྱི་ཙམ་མ་ཟད་བྱེ་བྲག་ཏུ་རྒྱ་ནག་གི་གནད་དོན་དང་འབྲེལ་བའི་སྐབས་སུ་ཨ་ནི་བོད་པའི་གི་ད་གནད་དོན་མང་པོ་ཅིག་དང་རང་བཞིན་གྱི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། ད་དཔེ་མཚོན་རེ་ཞུས་པ་ཡིན་ན་59་ལོ་ལ་སྐྱབས་མགོན་རིན་པོ་ཆེ་ཨ་ནི་རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས་བཟུང་བྱས་ཨ་ནི་རྒྱ་གར་གཞུང་ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་སྐུ་མགྲོན་དང་དེ་དང་མཉམ་དུ་ཨ་ནི་ཕེབས་ཡོད་མཁན་གྱི་བོད་པ་ཚང་མ་ལ་སྐྱབས་བཅོལ་གྱི་ཐོག་ནས་རོགས་རམ་ཧ་ལས་པའི་ཡག་པོ་གནང་ཡོད་རེད། ཧ་ཅང་བཀའ་དྲིན་ཆེན་པོ་རེད། ཡིན་ན་ཡང་59 60 61 དེ་བར་ནེ་རུའི་སྐབས་ཡིན་པ་སོང་ཙང་ཆབ་སྲིད་ཀྱི་ཐོག་ནས་ཨ་ནི་བོད་པ་ཚོ་ལ་ཨ་ནི་རྒྱ་ནག་ལ་ངོ་རྒོལ་གྱི་མཚོན་པ་དེ་འདྲས་ཨ་ནི་བྱེད་ཆོག་གི་མེད་པ་དེ་གཞུང་གིས་ཨ་ནི་གསལ་བསྒྲགས་བྱས་པ་ཙམ་དུ་མ་ཟད་དངོས་སུ་ལག་ལེན་བསྟར་བའི་གནས་ཚུལ་ཅིག་ཆགས་བསྡད་ཡོད་པ་དེ་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་སྐབས་དེ་དུས་བོད་མིའི་ཨ་ནི་རང་བཙན་གྱི་ལས་འགུལ་འདི་འདྲ་ལ་ཨ་ནི་རྒྱ་གར་གཞུང་གིས་དངོས་ཤུགས་གང་གི་ཐོག་ནས་རྒྱབ་སྐྱོར་མེད་པ་ཙམ་དུ་མ་ཟད་དགག་བྱ་ཡང་ཕལ་ཆེར་ཆེན་པོ་ཡོད་ས་རེད། དེ་འདྲ་ཡིན་པ་སོང་ཙང་62དེ་བ་ལ་ཨ་ནི་ལྡི་ལི་དོན་གཅོད་ཁང་བཙུགས་པའི་སྐབས་སུ་བཙུགས་བྱས་ཡང་སྒོ་བརྒྱབ་བྱས་བཙུགས་བྱས་སྒོ་བརྒྱབ་བྱས་འདི་འདྲ་གི་གནས་ཚུལ་མང་པོ་ཅིག་ད་ ད་རེས་སང་ཉིན་ལོ་རྒྱུས་ནང་ཐོན་གྱི་འདུག་བ། ཡིན་ནའི་62ཀྱི་རྒྱ་ནག་དང་རྒྱ་གར་གྱི་དམག་འཁྲུག་འདིའི་རྐྱེན་བྱས་བྱས་ཨ་ནི་ང་ཚོ་བོད་པ་ཚོ་ལ་གཞུང་འབྲེལ་གྱི་ཐོག་ནས་ཆོག་མཆན་གནང་ཡོད་མ་རེད་དེ། ཡིན་ནའི་གཞུང་འབྲེལ་མ་ཡིན་པ་ཟེར་ནས་མི་འདུག་མི་མངོན་པའི་ཚུལ་དུ་ཨ་ནི་དོན་གཅོད་ཁང་དབུ་བཙུགས་ཡོད་རེད། ད་ག་ནང་བཞིན་ཆབ་སྲིད་དང་འབྲེལ་བའི་ལས་ཀ་ག་རེ་ཡོད་པ་ཡིན་ནའི་ང་ཚོ་འདུག་བྱས་བྱས་མཐོང་ནས་མ་མཐོང་མདོག་མདོག་བྱས་བྱས་ཨ་ནི་དགོངས་པ་ཅིག་གནང་ཡོད་རེད། ད་འདི་ག་རེ་ལབ་ཡོད་ན། སྐབས་དེ་དུས་ཀྱི་རྒྱ་ནག་དང་རྒྱ་གར་གྱི་ཛ་དྲག་གི་གནས་ཚུལ་དེའི་ཐོག་ནས་ང་ཚོ་བོད་པ་ལ་ཕལ་ཆེར་ཁེ་བཟང་རག་པ་ཅིག་རེད་ལབ་ཡོད་ན་ངོས་འཛིན་བྱེད་ཆོག་ཡ་ཅིག་རེད་ཤག་ད་དེ་ནས་དུས་རབས་21བསམ་བཏང་དགོས་ཡིན་ན། ཨ་ནི་རྒྱ་ནག་ནས་དར་བའི་ཨ་ནི་ནད་ཡམས་དེ་གི་རྐྱེན་གྱིས་འཛམ་བུ་གླིང་ཚང་མ་ལོ་རྒྱ་ནག་ལ་སུན་དགོས་ཡ་ཆགས་ཡོད་རེད་བ། དེ་འདྲའི་གནས་སྐབས་ལ་ཨ་ནི་ཡང་བོད་པའི་གི་གནས་ཚུལ་འདི་དེའི་སྐབས་ལ་ང་ཚོས་ག་ཚོད་ཁེ་ཕན་ལེན་ཐུབ་ཡོད་ན་ལེན་ཐུབ་མེད་པ་ཡིན་ནའི། ད་དེ་ད་རེས་སང་ཉིན་གྱི་གནས་ཚུལ་ཡིན་པ་སོང་ཙང་ཨ་ནི་ཚང་མས་གསལ་པོ་ཞིག་མཁྱེན་ཐུབ་པའི་ཆེད་རག་བསྡད་ཀྱི་ཡོད་རེད། 62འདི་པ་ཡིན་ན་ཏན་ཏན་ཨ་ནི་རྒྱ་ནག་དང་རྒྱ་གར་གཉིས་འབྲེལ་བ་ཡག་པོ་མེད་པའི་རྐྱེན་གྱིས་ང་ཚོ་བོད་པའི་གི་ཐོག་ལ་ཏན་ཏན་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ཁེ་ཕན་ལེན་ཐུབ་པ་འདྲ་པོ་ཅིག་ངོས་འཛིན་ཞུས་པ་ཡིན་ན་འགྲིག་ས་རེད། ད་རེས་སང་ཉིན་གནས་སྟངས་ག་འདྲ་ཞིག་སླེབས་ཀྱི་ཡོད་ན་ང་ཚང་མ་ལོ་གསལ་པོ་ཅིག་མཁྱེན་མཁྱེན་རེད་བ། འོ་འདུག་ཞུ་ཡ་ཡིན། ད་འདི་ད་ལྟ་ངས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ད་དེ་དང་འདི་འདྲ་བའི་གི་དེབ་འདི་ཚོ་ཀློག་ཐུབ་པ་ཡིན་ན་ཨ་ནི་ད་རྒྱལ་སྤྱིའི་གི་གནས་ཚུལ་དང་ཁྱད་པར་དུ་རྒྱ་ནག་དང་ཨ་ནི་འཛམ་བུ་གླིང་གཞན་པ་གི་འབྲེལ་བ། དེའི་གི་དབུས་ནས་ང་རང་ཚོ་བོད་པའི་གནས་སྟངས་འདི་ཡར་འགྲོ་མར་འགྲོ་ག་པར་ཡོད་པ་ཡིན་ན་ད་ལས་ཀ་བྱེད་ཡ་ད་དེ་འདྲ་ཏན་ཏན་ཁེ་ཕན་ཡོང་གི་རེད་དྲན་གི། ལྷག་པར་དུ་འདི་བོད་ཡིག་ནང་ཡོད་པ་སོང་ཙང་བོད་ཀྱི་སྐད་ཡིག་གི་སྲུང་སྐྱོབ་ཀྱི་ཆ་ཤས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བློ་བཟང་ལུང་རྟོགས་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་ཀྱི་དཔེ་མཛོད་ཁང་ངོས་ནས།